འཁྲབ་བྱའི་ཆེད་མེད་ན་གི་འདྲས་འགྲོ་དགོས་པ་མ་རེད་ག་རེ་བལྟས། བྱས་ཙང་ད་འཁྲབ་བྱའི་འགྲོ་དུས་ད་ལྟ་བྱས་ཙང་ང་གཉིས་བསྡད་ཡོད་རེད་བ། འོ་དེ། དེ་ནས་ཡར་བྱས་ད་ལྟ་བསྡད་དུས་འདི་བསྡད་ཡོད་རེད། གཅིག་གཅིག་གཅིག་བསྡད་མོ་ཊ་གཅིག་གསུམ་གཅིག་བསྡད་རེད་བ། འདི་བསྡད་བྱས་ཡར་ཡོང་བྱས་དེ་ལས་གི་ད་ལྟ་ག་རེ་རང་སྐྱོང་ལྗོངས་གི་ད་ལྟ་ཅིག་བྱས་པ་ཕྱི་རྒྱལ་གི་མི་ག་ཅིག་ལས་ཁུངས་ཤིག་མེད་པས། འོ་མི་གའི་ཟུར་ནས་བྱས་ཡར་ཡོང་བྱས་ད་འདི་བསྡད་ཀྱི་ཡོད་རེད་ག་རེ། ད་ལྟའི་འདི་བོད་ཀྱི་འདི་བྱས་པ་ག་ས། ལྷ་སའི་འདི་ཞིག་མེད་མགྲོན་ཁང་ཅིག་ལྷ་སའི་མགྲོན་ཁང་ནས་ཡར་ཡོང་། འདིའི་ཟུར་དེ་ད་ལྟའི་གཡག་ཡོད་ས་དེ་ནས། གཡག་ཡོད་ས་དེ་བ། གཡག་ཡོད་ས་དེ་ག་ཡར་མོ་ཊ་བབས། གཡག་ཡོད་ས་དེ་མོ་ཊ་བབས། གཡག་ཡོད་ས་ནས་མོ་ཊ་མ་བབས་ནས་ཡང་མོ་ཊ་དེ་ཁར་ཐུག་ཡར་འདི་ནས་པོ་ཏ་ལ་མདུན་ནས་འགྲོ་གི་རེད་བ། གཡག་ཡོད་ས་ནས་མོ་ཊ་བབས་བྱས་དེ་ཡར་འདི་འབྱོར་གཅིག་ཀླད་ཀོར་6་བྱས་འདི། གཅིག་ཀླད་ཀོར་6། འདི་བསྡད་བྱས་འདུག་སེ་ཡར་ཡོང་དེ། དེ་ནས་ཚུར་ཡོང་ད་འདི་རྒྱབ་ལོགས་དེ་ཀླུ་ཁང་རེད་བ། ཀླུ་ཁང་ནས་འདུག་སེ་དེ་ཚུར་ཡོང་བྱས་འདི་ཡོད་རེད། ད་འདི་རྟ་ཡོད་ས་ཞིག་བ་ང་ཚོ་ཡི་གེ་ཡ། འདི་རྟ་ཡོད་ས་དེ་རེད་བ། རྟ་ཡོད་ས་དེ་ཡར་བབས། རྟ་ཡོད་ས་ནས་འདུག་སེ་ཡར་ཁར་ཐུག་འདུག་སེ་དེ་ད་འདི་རྩ་དེ་ཡར་འདི་ཡོད་རེད། གཅིག་ཀླད་ཀོར་4་བྱས་འགྱོ་ཞིག་བ། གཅིག་ཀླད་ཀོར་4། གཅིག་ཀླད་ཀོར་4་ནས་འདུག་སེ་ཡར་རྒྱུ་ད་ད་ལྟའི་དེ་ལིག་རེད་ག་རེ་ང་ཚོ་འཁྲབ་བྱའི་འགྲོ་སའི་ལམ་ཁ་འདི་གང་ལིག་གོ་རེད། ད་ཅང་འདི་རུ་འདབ་ཚོགས་མང་འདབ་ཚོགས་མི་ལངས་ཤིང་རྒྱུ་དེ་རེད་བ། འོ་འདི་ནས་ཡར་ཅང་འདུག་སེ་དེ་ལིག་གོ་རེད། གཅིག་གཅིག་གཅིག་ག་རེ་གཅིག་གཅིག་ཀླད་ཀོར་4་དེ་ད། གཅིག་ཀླད་ཀོར་1་རེད་པས། གཅིག་ཀླད་ཀོར་1་རེད་ཤག་གཅིག་ཀླད་ཀོར་1་དེ། གཅིག་ཀླད་ཀོར་1་དེ་རེད་བ། འདི་བུ་དོ་ལིག་གོ་རེད་བ། འོ་འདི་བུ་དོ་ལིག་གོ་རེད། འདིའི་རྩ་དེ་འདི་འདི་རེད་འཁྲབ་བྱའི་ལམ་ཁ་དེ། འདི་འཁྲབ་བྱའི་ལམ་ཁ་རེད། འོ་འདི་ནས་ཡར་འཁྲབ་བྱའི་ལམ་ཁ། བས་ཡར་དེ་ཡར་མ་རེད། བས་ཡར་དེ་ནི་འདི་ག་ལིག་གོ་རེད་ག་རེ་སྦི་རག་སོ་སོ་ཡ། ཨ་རག་སོ་སོ་དེ། འོ་འདི་ག་ལིག་གོ་རེད། ཕྱེད་ཀ་ཙམ་ཞིག་བསྡད། ཡོང་། མར་ཡོང་དུས་ད་ག་རང་ཅག་ཡོད་བྱས་བྱས་མར་ཡོང་རྒྱུ་རེད། མར་ཡོང་། འདི་བབས། རྟ་ཡོད་ས་བབས། རྟ་ཡོད་ས་ནས་རྟ་ཡོད་ས་བབས་ཡ་ཨ་མར་ད། མོ་ཊ་རྟ་ཡོད་ས་ནས་འོ་རྟ་ཡོད་ས་ནས་མར་ཡོང་དགོས་རེད། གཡག་ཡོད་ས་ནས་མོ་ཊ་བརྗེ་དགོས་རེད། ཨ་ལ་གཡག་ཡོད་ས་ནས། རྟ་ཡོད་ས་ཡོད། གཡག་ཡོད་ས་ནས་མོ་ཊ་བརྗེ། ཨ་ནི་ད་ལྟའི་དེ་111་ཡོད་པ། ད་འདི་བསྡད་བྱས་ཁར་ཐུག་མར་ཕྱིན་ནང་ལ་སྐྱེལ་རེད། མི་གའི་ཡ་ཁར་ཐུག་ཁོ་ར། ཁོ་མོ་ཊ་རྐུབ་སྟོན་ཁོ་ར་མི་གའི་ལིག་བར་ནང་ལ་ཡ། ཧ་གོ་སོང་ང་། ཧ་གོ་སོང་། ཧ་གོ་འགྲིག་ད། དེ་ཁྱེད་རང་མིན་འགྲོ་མོ་ཊ། རེད། ཨ་ལེ། དེ་རུ་སྟོད་བུ་དོ་འགྲོ་འདུག་ག་ནི་ག་ཚད་ཡིན་ནམ། དེ་ལ་ཡ། ནོ། ཀི་ལོ་མི་ཊར་བརྩི་བ་རེད། ཨ་ལེ། ག་ཚད་ཡིན་ན་ཀུང་ལི་1་ལ་ཡ། ཀི་ལོ་མི་ཊར་1་ལ་ཡ་སྒོར་མོ་3་དང་མའོ་5་ཅིག་ཡོད་རེད། སྒོར་མོ་3་དང་མའོ་5་ལ། ག་ཚད་ཡིན་ན་ཀུང་ལི་དེ་དེ། ད་དེ་ལ་ཡ། 1700་ལ་ཟེར་བ་རེད། 1700་ལ། ལའོ། ཨ་བུ་ལོ། ང་ར་ད་ལམ་ཁ་གཉིས་ཡོད་རེད་ཟེར་འདུག་ག་འདྲས་ཟིན་ན། ད་གངས་རིན་པོ་ཆེ་ལ་ཐད་ཉེ་ན་ལམ་ཁ་ལྷོ་དེ་ཐད་ཡོད་རེད། ལགས་སེ། རུ་ཐོག་རང་ལ་ཐད་ཉེ་ན་བྱང་གི་ལམ་ཁ་ལ་ཐད་ཡོད་རེད། ཁྱད་ཡོད་རེད་པས་དེ་གཉིས་གཉིས་ལ་ཡ། དེ་གཉིས་བར་ལ་ཡང་ཡང་ཏིག་ཙི་ཞིག་བྱང་ལམ་ཁ་ལ་ཐད་ན་ཏིག་ཙི་དཀའ་ལས་ཁག་གི་ཡོད་རེད། ལྷོའི་ལམ་ཁ་དེ་ཏིག་ཙི་ཞིག་སྟབས་བདེ་གི་རེད། ཨ་ལས། ཕར་ཕྱོགས་འགྲོ་དུས་འདི་ག་བ་ག་བ་སླེབས་ན་ས་ཕྱོགས་དེ། ད་ལྷ་ས་ནས་ཐད་བྱས་གཞིས་ཀ་རྩེ་ལ་ཐད། གཞིས་ཀ་རྩེ་ནས་ས་དགའ་ཐད། ལགས་སེ། ས་དགའ་ནས་བྱས་བ་ཡང་ལ་ཐད། ལགས་སེ། བ་ཡང་ནས་ཨ་ནི་གངས་རིན་པོ་ཆེ་སླེབས་རེད། ཉི་མ་4་ལ་ཡ་ཡི་གེ་གངས་རིན་པོ་ཆེ་སླེབས་རེད། མགྱོགས་པོ་ཕྱིན་ན། ལགས་སེ། འདི་མར་ཉི་མ་4་བར་རུ་ལ་ཡ་ཕར་ཚུར་ལམ་ཁ་གང་ག་ཟ་ཡག་ད་ད་ཉལ་སའི་སུ་ནོ་འདི་ཡོད་རེད་བ། འོ་འདི་འདྲས་ག་འདྲས་བྱེད་ཀྱི་ཡོད་ན། ད་དེ་ཚོ་སྦྱིན་བདག་གིས་གནང་དགོས་རེད། ང་ཚོས་གཞན་དག་མི་ཨོ་ག་ཕྱིན་ན་ནི་དེ་གང་ག་སྦྱིན་བདག་མོ་ཊའི་ནང་གི་འགྲུལ་པས་གནང་དགོས་རེད། ལགས་སེ། དེ་ཚོ་ཡོང་གི་རེད་མོ་ཊ་དེ་ལ། མོ་ཊ་སྤྱིར་བཏང་གནང་སྟངས་ཡོད་མ་རེད། སྤྱིར་བཏང་གནང་སྟངས་སུ་ཡོད་མ་རེད། ད་མར་ད་ལྟ་བྱས་ན་ཆར་པ་ཞེ་པོ་བབས་ཀྱི་འདུག་བ། ལམ་ཁ་ག་འདྲས་བྱས་ན། ད་ལམ་ཁ་བཤད་ཐུབ་མ་རེད། ལ། ལམ་ཁ་བཤད་ཐུབ་མ་རེད། ཆར་པ་ཞེ་པོ་བབས་ན་ཁ་ཤས་རི་མཐོ་པོ་མར་ཉིལ་ཡོང་གི་རེད། ཡང་ལམ་ཁ་ཆུས་ཁྱེར་བྱས་ལམ་ཁ་ཁ་ཅིག་གི་ཆུས་མེད་པ་བྱེད་དགོས་རེད། ཨོ་ཡ། ད་ལམ་ཁ་དེ་དཀའ་ལས་ཁག་པོ་ཞེ་པོ་རེད། ད་དེ་འདྲས་བྱས་ན་པ་པི་ལས་ཀ་མ་རེད་བ། སྐྱིད་འདུག་བ་ལ། ད་དེ་བཤད་ཐུབ་མ་རེད། ལ། བཤད་ཐུབ་མ་རེད། ཨོ་ཡ། ད་སྐྱིད་འདུག་བ་ལས་ཀ་བྱས་ན། ཨ་ནི་ཕི་ནས་ཚུར་ཡོང་དུས་ཀྱི་མོ་ཊ་སྟབས་བདེ་པོ་ཡོད་རེད་པས། ཕི་ནས་ཚུར་མོ་ཊ་དེ་ད་དཀའ་ལས་ཁག་པོ་རེད། ཕི་ནས་ཚུར། དེ་ནས་དང་པོ་ནས་ཁྱེད་རང་རྣམ་པས་གླས་བྱས་ཁྲིད་ཐེབས་རེད་བ། ཨོ་རེད། ད་ཕི་ནས་ཚུར་ཡང་དུ་སྟོང་པ་བ་ས་ལ་ཡོང་ཉེ་ས་དཀའ་ལས་ཁག་པོ་རེད། ཨ་ལེ། ཨ་མ་ང་དེ་རིང་ཕར་ཅིག་སྤུན་ཀྱག་ཅིག་སར་འགྲོ་མཁན་ཡིན་པ། ལགས། ཨ་ནི་ཕ་གིར་ཕལ་ཆེར་ཉི་མ་10་ཙམ་ཞིག་ལས་པ་འདུག་བ། ལགས། དེའི་བར་རུ་ལ་ཡ་ད་མཉམ་པོ་བཞུགས་རོགས་གནང་ཟེར་ན། ཨ་ནི། ད་ཆེད་ལས་དེ་ག་འདྲས་རྩིས་རྒྱག་དགོས་ན། ད་ཨ་ནི་ཉི་མ་རེ་རེ་ལ་ཡ། ད་ང་ཚོ་ཁྲལ་མཐོ་པོ་ཞེ་པོ་རེད། སྣུམ་མའི་གོང་ཆེན་པོ་བྱས། ལགས་སེ། ཨ་ནི། སྤྱིར་བཏང་ད་ད་ལྟ་ཟླ་བ་8པ་རེད་བ། ལོ། 8པ་དེ་ནས་ཨ་ནི་9པ་ཟེར་ཨ་ནི་སྤྱིར་བཏང་ལས་ཀ་ཡོད་མ་རེད། གཞུང་ཁྲལ་སྐོར་ནི་ཞེ་པོ་སྤྲད་ཡོད་རེད། མ་རེད། ད་ཕ་གིར་བསྡད་ཤུལ་རིང་ག་ལ་ཡ་ད་དེ་དེ་ཟ་ཡག་འཐུང་ཡག་གང་ང་ཚོས་དེ་ཟེར་རོ། ད་ཕལ་ཆེར་མོ་ཊ་བེད་སྤྱོད་སུ་ཡོད་མ་རེད། ཉི་མ་རེར་སྒོར་མོ་400་400་གནང་ན། ཨ་བོ་ལ་400་ལ། ལགས་འོང་ལ། ཨ་ཅེ་ང་ཚོ་ཁྲལ་སྐོར་མཐོ་པོ་ཞེ་པོ་སྤྲད་ཡོད་རེད་ད། ལས་ཀ་ཟླ་བ་6་ཟེར་ག་བྱས། ལོ་གཅིག་ཟེར་ག་བྱས་མ་ཤེས། ལོ་གཅིག་ལས་ཀ་ཡོད་མ་རེད། ཟླ་བ་3་ཙམ་ལས་ལས་ཀ་ཡོད་མ་རེད། ཁྲལ་ནི་དཔེ་མ་སྲིད་པ་མང་པོ་སྤྲད་ཡོད་རེད། གོང་འདི་མཐོ་དྲགས་པས་སོང་ཞིག་ད། ལ། གོང་ད་མཐོ་ཡོད་མ་རེད། དེ་འདྲས་ཞིག་རེད། གཞན་དག་གི་ཕྱི་རྒྱལ་གྱི་དེ་འདྲའི་འབྲེལ་བ་བྱེད་སའི་ལས་ཁུངས་དེ་འདྲ་ཡོད་རེད་པ། དེ་འདྲའི་ཐེབས་ན་ནི་ཡང་ཁོ་ཚོ་དར་མཐོ་པོ་ཞེ་དྲག་རེད། ང་ཚོའི་དེ་ཡང་དེ་ཁར་ཐུག་ཁར་ཐུག་དར་ལ་དེ་གཅིག་པ་རེད། གོང་ཚན་པོ་ཞེ་དྲག་རེད་ང་ཚོ་དེ། ད་བྱེད་སྟངས་མ་རེད། དེ་རེད། ང་ཚོ་སྔོན་ལ་སློབ་གྲྭ་གུང་སེང་བཞག་པ་དང་སྦྲགས་ཅིག་བྱས་ཅིག་འགྲོ་དགོས་བསམ་བྱུང་བ། ད་ཏིག་ཅིག་ཡན་འདི་གནང་རོགས་གནང་། ད་དེ་ནས་བྱས་ན་ང་གྱོང་ཞིབ་ར་བ། ལ། ང་གྱོང་ཞིབ་ར་བ། ང་ནམ་རྒྱུན་ཕྱི་རྒྱལ་དབོར་ནས་ད་ག་རེ་བས་ལ་དངུལ། ཕྱི་རྒྱལ་དབོར་ནས་དེ་སེལ་མ་རེད། ཨ་ནི་དུ་བ་ཕྱི་རྒྱལ་དབོར་སའི་དེ་འདྲའི་ཀོ་ལས་ཁུངས་དེ་འདྲ་ཡོད་རེད་པ། ཨོ། དེ་ཚོ་མཐོ་པོ་ཞེ་དྲག་རེད། ཨ་ལེ། ཀུང་ལེ་ལྔ་ཙམ་དྲུག་ཙམ་དེ་འདྲ་ལེན་གི་རེད། ལགས་སེ། ང་ཚོའི་དེ་འདིར་བ། ཨོ། ད་གསུམ་དུ་མོ་ཙམ་ལྔ་རེད་པ། ལགས་སེ། ཨ་པོ་ལོ་ད་ཤིང་གོང་འདི་མཐོ་དྲགས་ཤག་ནོ། གོང་མཐོ་ཡང་མ་རེད། གོང་དམའ་པོ་རེད། ང་ཚོ་ཁར་ཐུག་ཞིག་རེད། ལགས་སེ། ད་སྔོན་ལ་ཨ་ནི་ང་རོགས་པ་བྱེད། ད་འདི་དང་གྲོས་བསྡུར་བྱས་འདི་བྱེད་ཀྱི་ཡིན། ལགས་སེ་ལགས་སེ། དེ་རྟག་པར་དེ་ཞུ་ཞུ་རེད་རོ། རྟག་པར་དེ་གི་རེད་དེ། ལགས་སེ། ལོ། འོ་ད་བྱས་ན། ལགས་སེ་ལགས་སེ། འདི་གསུམ་དང་ཕྱེད་ཀ་ནང་ལ་ཤོག་ཨ། གསུམ་དང་ཕྱེད་ཀ་ཨེ། ང་རང་གཉིས་འདི་གྲོས་བསྡུར་བྱེད་དུ་རེད་པ། འོ་རང་ནང་གི་འདི་འགྲོ་རེད་པོ། ཇི་ལྟར་འོ་ཇི་ལྟར་ནང་ཁ་སིམ་ཕི་གེ་ཡ། ཨོ་བོར་ཕི་གེ་སིམ་ཕི་ནས་ཁང་པ་སྤོས་པ་རེད། དེའི་ཤོ་ད་ཨོ། དེ་ནས་མར་ཕྱིན་བྱས་རང་ཡི་གེ་ད་ལྟ་ལྷ་ཀླུ་ཕི་ནས་ཕི་གེ་དེ་བར་བ། ལྷ་ཀླུ་ནས་འདུག་སེ་མར་ཁར་ཐུག་ཡོང་བྱས་ཉ་ར་ཀླུ་ཁང་ཡོང་། ཉ་ར་ཀླུ་ནས་མར་ཡོང་བྱས་ད་ལྟའི་ཀླུ་ཁང་གི་ཚལ་བཙོང་ས་ཡོད་པ། ཚལ་བཙོང་ས། ཀླུ་ཁང་གི་ཚལ་བཙོང་ས་དེའི་དགོང་དག་དེ་ཁ་སྤྲོད་དེ་ཡ་དེ་ཡོད་རེད། ད་ལྟའི་ག་རེ་སྨན་ཁང་ཅིག་ཡོད་རེད། དེ་ག་རེ་དེ་བོད་ལྗོངས་སློབ་གྲྭ་ཆེན་པོའི་སྨན་ཁང་ཅིག་འོང་དེ་སྨན་ཁང་དེ་ནས་ཡང་ཁར་ཐུག་ཞིག་ལ་རྒྱལ་སྒོ་གཉིས་ཡོད་རེད། སྨན་ཁང་དེ་རྒྱལ་སྒོ་གཅིག་དང་རྒྱབ་ལོགས་དེ་རྒྱལ་སྒོ་གཅིག་ཡོད་རེད། རྒྱལ་སྒོ་སྦུག་དེ་འཛུལ་བྱས་ནང་ལོགས་དེ་ད་ལྟའི་ཁང་པ་ཕྱོགས་གཏོགས་ཡོད་རེད་བ། ཁང་པ་དེ་ནས་ཡང་དཔེ་ཁར་ཐུག་འཁོར་ཡོང་དང་དགོང་དག་དེ་མོ་ཊ་འདི་ཅིག་ཡོད་རེད། 186་ཀླད་ཀོར་བཀག་བཞག་རེད། མོ་ཊ་འདི་འདྲ་ཅིག་ཡོད་རེད། འོང་ནི་ང་ཚོ་གྲོང་པའི་མོ་ཊ་རེད། ད་འདི་བཙུགས་ཏེ་བསྡད་ཀྱི་རེད། འོང་དེ་མོ་ཊ་འདི་དེ་ཐོག་སོ་སུམ་ཐོག་རེད། ཐོག་སོ་སུམ་ཐོག་ཁ་ཡོད་རེད་བ། དེ་སྒོ་དེ་མ་ག་རེ། ནུབ་ངོས་ཕྱོགས་ལ་ལོག་བསྡད་རེད་སྒོ་དེ། ནུབ་ངོས་ཕྱོགས་ལ་རེད། ཁར་ཐུག་ཏུ་བྱེད་ད། ཡོ་ཡོ། ཡང་མེད་ངས་ཆུ་ཚོད་3་པ་ངས་ཁར་ཐུག་དགོང་དག་ལ་མར་ཐོན་ག་ག་འདྲ་བྱེད་ག་ཨོ་རང་གི་ཆུ་ཚོད་3་པ་དགོང་དག་དེ་ཐོན་ད། ཨོ་ངས་དགོང་དག་དེ་མར་ཐོན་བྱས་ད་ལྟ་ཀླུ་ཁང་གི་ཚལ་བཙོང་སའི་ཁ་སྤྲོད་དེ་སྒུག་བསྡད། ཨོ་ཡ། ཁར་ཐུག་ཏུ་ཕར་ཤོག་ད། ཨོ་ཡོ་ཡོ། ར། ཨོ་ཡོ། ངོ། ག་འདྲ་འདུག་པོ་ཨ། བུ་མོ་ཁྱེད་ཀྱིས། ངས་རང་ངོ་སྤྲོད་བྱེད་རྒྱུ་ཚེ་གཡང་ས་དེ་པོ། ཡག་པོ་མི་འདུག་ཨ། ཆོ་མི་འདུག་དེ། ག་ཅེ་བྱ་བཟོ་བ་རེད། བུ་མོ་ལས་ཀ་ད་ཡག་པོ་གྱུར་ད། དེ། ག་རེ་གཤིས་ཀ་ཁྱད་མཚར་ཞིག་འདུག་བ་དེ། གཤིས་ཀ་འདི་རེད། གཤིས་ཀ་ཞིག་གོ་ཞིག་གོ་གོམ་འགྲོ་རེད་པོ། ཆང་ས་རྒྱབ་ཚར་ཟིན་ན། མེད་ཨིན་དེ་ད་ཆང་ས་རྒྱབ་ནུས་མི་འདུག་ངས་ཞིག་གོ་ཅིག་འཚོལ་ཡོང་ག་ནི། འོ་ད་དེ་ག་ད་གཤིས་ཀ་ཕར་ཏིག་ཡག་ག་ཅིག་ད་རང་ལ་ཡ་ཐེངས་མ་ག་ཚོད་འཚོལ་ཆོག་ངས་རང་ལ་ཨ། ཐེངས་མ་དྲུག་ཙམ་མིན་འགྲོ་ཕལ་ཆེར། དེ་བུ་མོ་དེ་གཤིས་ཀ་དེ་འདྲ་རེད་ཤག་ཁ་ཁ་བསྡད་མཁན་དེ་འདྲ་ཡོད་པ། སྐད་ཆ་བཤད་ཀྱི་མི་འདུག་འོ་དེ་འདྲ་རེད་ཤག་དཀོན་པོ་རེད་ད་གོ། གཤིས་ཀ་འདི་ཁ་ཁ་བསྡད་མཁན་དེ་ཚོ། ཕར་ག་རེ་བཤད་ནའི་འོང་ད་མེད་མ་ཤོག་གཞན་པའི་ཚིག་གཅིག་བཤད་ཀྱི་མི་འདུག་ཚུར་ཐོས་པ་ཅེས་བཤད་ཀྱི་མི་འདུག་དེ་རང་ངོ་མ་ཤེས་ཙང་ཟེར་བ་རེད། དྲིས་སོང་ནི་པོ་སྐད་ཆ་ཞེ་པོ་བཤད་ཡོད་རེད། འོ་ཙི་ད་ཟླ་བ་གཉིས་རེད་ཟེར་བས་ཏུ་སྐད་བཤད་བསྡད་མི་འདུག་ངོ་མ་ཤེས་ཙང་ནི་ག་ཚད་བྱེད་འགྲོ་ཡིན་ན་འདུག་ཟེར་བྱས། མོ་གོ་བས། ད་མེད་དེ་ད་དེ་ད་གཡུག་བཞག་ག་ཏིག་ཙི། དེ་ལས་ཁ་སང་ཕ་གིའི་ག་རེ་ཚོང་ལ་ཅིག་ཁྲིད་འདུག་འདི་ཡག་པོ་ཞིག་འདུག་ཁ་བཟང་པོ་ཞིག་འདུག་ག་རེ་ཟེར་འདུག་མིང་ག་རེ་ཟེར་འདུག་མིང་ལ་ག་རེ་ཟེར། ག་རེ་ཟེར་ཅིག་ཟེར་མིང་བྱས་ཤག་ང་ཚོ་དགོང་དག་ཅིག་མི་གའི་མཉམ་པོ་ཡིན་པ། མཉམ་པོ་རྩེད་མོ་རྩེ་དུས་མཉམ་པོ་ཡིན། འོ་འདི་མཉམ་པོ་སླེབས་ཤག་ལས་ཀ་འོ་ཙི་ཡོད་ཀྱི་རེད། ལས་ཀ་དེ་ག་པ་ས་ཅིག་ལ་རེད་ས། ད་གསལ་པོ་ཞིག་རང་བྲིས་མེད། ཡང་གསལ་པོ་བྲིས་ཡག་པོ་མི་འདུག་ག་འདི། མཉམ་པོ་འདུག་སེ་བྱས་བྱས་ཏིག་སེ་ཁ་སང་པོ་རྒྱུག་འདུག་དེ་འདྲའི་ཚོང་ཁང་ལ་ཡ་ཁ་པར་ཞིག་བརྒྱབ་སྐད་ཆ་དྲིས་ད། ག་འདྲ་འདུག་ཨ་རེད། ཅིག་ཁྲིད་ཤིག་ཚོང་ཁང་མཉམ་པོ་ཁྲིད་བཞག་ཚར་བ། རེད་བ། ངས་ལྟ་ཚེ་རེད། ལྟ་ཚེ་ནས་ཁྱེད་བྱེད་ཡ་མེད་པ། རེད་བ། ཆ་འདུག་ཁོ་མོ་ཊ་ཉོས་པས། ཨོ་མོ་ཊ་ཡག་འདུག་པས། མོ་ཊ་ཡག་པོ་འདུག་ག་ཚོད་སྤྲད་པ། གང་ག་བསྡོམས་པས་ད་ཕལ་ཆེར་ཁྲི་7་ཡོད་ཙམ་བྱེད་ཀྱི་འདུག་བ། ཁྲི་7་ཡོད་ཙམ་བྱས། གཞི་མོ་ཊ་ཁོ་རང་འདི་སྤྲད་པ་ཡིན་པ། ཁྲི་6་ད་ལྷག་ཙམ་སྤྲད་པ་ཡིན་པ། ཨ་ནི་དེ་ནས་ད་ལྟ་སྒང་དེ་ཞིང་ལི་ཅག་ཞིག་གང་བཞག་ཡོད། ཨོ་འདུག་འདུག་བ། ཨོ་འདུག་ཞིང་ལི་ཅག་བྱས། ཨ་ནི་དེ་ནས་དེ་འདིའི་སྒང་དེ་འདི་ཚོས་ཕར་བཟོས་པ་ཡིན་པ། འདི་ཚོ་གང་ལོ་ཐོད་པ་གང་། ཤིང་ཤོ་མོ་ཊ་འདི་པེ་ཅིན་ས་དེ་ཡ་ཚུར་ཡོང་དུས་ལྷགས་པ་མགྱོགས་འཛུལ་གྱི་འདུག་བ། ཐལ་ལ་འཛུལ་བྱས། ཐལ་ལ་མོ་ཊའི་ནང་ལ་ཐལ་ལ་འཛུལ་བྱས། ད་ཁོས་ཐལ་ལ་མགྱོགས་བཀབ་ཐུབ་པས། འོ་དེ་ནས་མར་བྱས་འགྱིག་དང་དེ་གས་གཅིག་བཏིང་། ཤིང་ཤོ་མ་ད་ག་རེ་ཆུ་དང་དེ་གས་གང་ག་འགྲོ་གི་འདུག་བ། ད་སྡུག་ཤོས་ག་རེ་འདུག་ཟེར་འདིར་ཟེར་དེ། མོ་ཊ་པེ་ཅིན་ཁ་སང་ཉོས་བྱས་བྱས་ཙང་ཟླ་བ་གསུམ་ཙམ་ཕྱིན་པ་རེད་བ། དེ་སེང་ཁྱེར་ཡོང་བྱས་ཐོད་པ་ག་རྒྱུ་ཟེར་ཆགས། ལྕགས་སེ་བ་སོ་སོས་ག་པས། ཨོ། འོན་ཏེ་ཨོག་རེད་བསམ་གྱི་བ། བྱས་ཙང་འདི་གས་གང་ག་ལོག་བཟོས་པ་ཡ་ཕལ་ཆེར་སྟོང་ཕྲག་ཁ་ཤས་ཕྱིན་མེད་འགྲོ་འདིའི་ནང་ལོགས་ལ། ཨ་ནི་མོ་ཊའི་ད་ལྟའི་དེ་འདྲའི་བའི་ཀྲོ་དང་འདི་གས་གང་ག་ཅིག་འདི་ཅིག་བཟོ་དགོས་རེད་བ། ཨོ་རེད། འདི་གས་ཅིག་བཟོས། ཤིང་སྐད་ད་འཇམ་པོ་རྒྱུག་བསྡད་ཡོད་ད་ལྟ། ཡག་པོ་འདུག་གས། ཨོ་མོ་ཊ་ཡག་པོ་ཡོད་ད་ལྟ། ཉོས་བྱས་ཟླ་བ་ཕལ་ཆེར་གཉིས་མ་ཟིན་ཙམ་བྱེད་ཀྱི། འོ་འདིར་ཕྱིན་རེད། དེ་དང་འདི་ཀུང་ལི་ཞིག་དང་ད་ལྟ་ཞེ་དྲག་ཕྱིན་མེད། 3900་མ་ཤོར་ཕྱིན་ཡོད་མ་རེད། འདིར་བསྡད་ཡོད་རེད། མོ་ཊ་ཡག་པོ་འདུག་ག་མོ་ཊ་ཡག་པོ་འདུག་བྱས་ཙང་། ཨ་བྱས་ན་ཕྱི་ལོགས་ཐག་རིང་པོ་འགྲོ་ཨ་རུ་མོ་ཊ་དེ། བྱས་ཙང་མོ་ཊ་ཡག་པོ་ཡོད། ད་སྐད་ད་ཡག་པོ་རྒྱུག་བལྟས་ཤག་མོ་ཊ། འཇམ་པོ་རྒྱུག་འདུག་མོ་ཊ། དེ་ད་སྐད་ཉན་ད། འོ་འདུག་སྣང་དག་མི་འདུག་ག་དེ་ཚོ། སྣང་དག་མི་འདུག་ད་དེ་སྡུག་ཤོས་དེའི་འོག་ནས་ཡང་བྱས་ད་བྱས་ཙང་དེ། དེ་ཚོའི་ནང་ལོགས་ཆུ་འཛུལ་ཡོང་གི་འདུག་ག་དེ། ད་འགྱིག་དེ་ཚོ་དེ་ཡར་བཏིང་བར་ཐོས་པ། དེ་ནས་མར་བང་ཚེ་བཏིང་བ་ཤིང་བཟོ་ནང་ལོགས་ལ་ཡ་ཆུ་དེ་བྱས་བྱས། གསར་པ་དང་དེ་སྐད་གང་ག་བྱས་བྱས། ཆུ་སྣང་དག་མི་འདུག་མི་འདུག་ག་འོ་མི་འདུག་དེ་ག་རེད་པོ། དེ་དེ་རེད། བརྡ་དོན་གྱི། བརྡ་དོན་ཤེལ་ཏོག་རེད། གློག་རྒྱབ་ཡ། ཨོ། ད་དུང་འདུག་སེ་ཡར་སྤར་ན་དེ་བརྡ་དོན་རེད་བ། ཨ་ནི་ཁོས་དེ་བེང་ཀོང་ཟེར་བྱས་དགོང་དག་མོ་ཊ་ཐག་རིང་པོ་འགྲོ་དུས་ཁོས་གློག་བསྒྱུར་འགྲོ་གི་རེད་བ། ཨ་རེད། འདུག་སེ་བསྒྱུར་བྱས་ཕར་ཚུར། སྤྱིར་བཏང་སྦག་སྦག་དང་འདྲ་བོ་རེད་འདུག་རེད། ད་ཁོ་དེ་སྒྲོམ་ཡོད་རེད། འཁོར་ལོ་བཞི་རེད། ཤིང་མི་ཤོད་ཁྱད་ཟེར་མ་རེད། ད་ད་ལྟ་རྒྱུ་དེ་ འཁོར་ལོ་ཞེང་ཁ་ཆེན་པོ་ཞིག་འདུག་ག་བོ་དེ། ཨོ་སྤྱིར་བཏང་འཁོར་ལོ་དེ་སྦོམ་པོ་དེ་ཉོས་པས། ད་ལྟ་ཁག་གཉིས་འདུག་ག་མོ་ཊ་དེའི་གྲས་ཀ་ལ་ཡ། གཅིག་ཆུང་ང་། ཡང་དེ་རྒྱག་པོ་དེ་ག་སེ་མི་འདུག་གཞན་པའི། གཞན་པའི་དེ་ད་ལྟ་མ་རྒྱབ་ལོགས་ལ་ཡ་ཤེལ་སྒོ་ཆེན་པོ་དེ་ག་ཡོད་མ་རེད། རྒྱབ་ལོགས་དེ་ནས་མར་ཤེལ་སྒོ་ཏོག་ཙམ་མ་ཤོར་ཡོད་མ་རེད། རྦད་དེ་ཏི་པ་ག་ཚུགས་སྐབས་བཞག་རེད། དེ་བྱས་ཙང་ངས་རྐང་བཟུང་ནས་དེ་ཆེད་དུ་ཉོ་ག་ཕྱིན་པས། མ་མོ་ཊ་འདུག་སེ་བསྟན་རྒྱ་ཆེ་མདོག་ཐག་འདུག་ག་ཤེས་མི་ཤོར་ཆོག་སེ་མི་འདུག་ཨོ་ཡ། མོ་ཊ་ཡག་པོ་ཉོས་ཤག་འདོད་ཨ། འདོད་ཨ། སྦག་སྦག་ཉོས་པས། སྦག་སྦག་ཉོས་མི་འདུག་ཕོ་གསར་རྐྱང་ཡིན། དེ་ཚེ། 7000་སྤྲད་མི་འདུག་ཨ་པ་ལོ། ཉོས་འདུག་གོ། ག་འདྲ་འདུག་ཨ་ནི། སྣང་དག་མི་འདུག་གོ། ཤུགས་ཆེ་ཅིག་རེད་ཤག་འདི་ད། ཤུགས་ཆེན་པོ་ཞིག་འདུག་གོ། ག་འདྲས་སེ་མེ་སྤར་བ་རེད། མེ་སྤར་ཡ་འདི། འདི། ཨང་ལེ་འདི་རེད་པས། ཨོ་འདི། འདི་ག་རེད། འདི་གློག་རྒྱབ་ཡ་ཆེ། གློག་རྒྱབ་ཡ་ཕར་ཚུར་འདི། འདི་གློག་བསད་ཡ་རེད། གློག་བསད་ཡ་རེད། འདི་ག་རེ་ཟ་འདྲེ་མེད་འགྲོ། འདི་ཟ་འདྲེ་བྱེད། འདི་འདི་བྱེད། ལས་ཀ་ཅི་བྱེད། ཨ་ནི་འདི་ཕར་ཚུར་འགྲོ་ཡ་གློག་བྱེད། ཕར་ཚུར་འགྲོ་ཡ་གློག་རེད། འདི་ལག་པ་བྱེད། འདི་ག་རེད། འདི་གློག་ཐག་རིང་དང་ཐུང་དང་ཡ། ཐག་རིང་དང་ཐུང་དང་ཡ། དེའི་ཟ་འདྲེ་ཡིན་འདྲ་རེད་པས། འདིའི་ཟ་འདྲེ་བྱེད། རྒྱབ་ཀྱི་ཟ་འདྲེ་རེད། ཨ་ལེ། འདི་མདུན་གྱི་ཟ་འདྲེ་བྱེད། ད་ག་རེད། ད་ད་ག་རེད། རེད་པས། རེད། ཡང་གཞན་པའི་ཁྱད་མི་འདུག་འདི་གང་ལ། ཐོད་པར། ཐོད་པ་དེ་ཨིན་ཇི་ཞོར་ལ། ཨ་ལེ། ཁོ་མེད་ན་སྤར་ཡག་མ་རེད། སྤར་ཡག་མ་རེད། སྤར་ཡག་མ་རེད་པོ། ག་འདྲ་འདུག་ཨ་སྦག་སྦག་ཡག་པོ་འདུག་ཡག་པོ་འདུག་ང་ཡང་གཅིག་ཉོ་བ་འགྲོ་ད། ག་འདྲ་འགྲོ་བ་ཉོ་རོགས་པོ་ཆེ། སང་ཉིན་འགྲོ་གས། ཨ་རེད། རེད་པ། སང་ཉིན་འགྲོ། ཨ་རེད། པོ་ར་ང་རོགས་ཉེ་སྐྱེལ་ག་ནག་པོ་འདུག་ཚར་ད། དེ་ཟེར་ག་ཅིག་ད་པོ་འདི་ཟེར། དེ་ཟེར་ག་ཅིག་ད། དེ་ཟེར་ཡག་པོ་ལྟ་ཨ་ཡོད་པ། དེ་ཟེར་ཡང་མདོག་ཁ་པོ་ཅིག་འདུག་འདི། རེད། འདི་སྒོ་ལྕགས་ཐེབས་རེད། སྒོ་ལྕགས་རྒྱབ་བཞག་ད། ཨ་ལེ། འདི། གསུམ་རྒྱག་རོགས་འདི། ད་སྒོ་ཕྱེ་རོགས། འདུག་སེ་རེད་པ་ད། འདུག་སེ་རེད། ནག་པོ་རེད། ཡག་རེད་པ། འདུག་ཡག་པོ་འདུག་འདི་དེ་གློག་ཏུ་བཀོག་ཤིག་འོ། འོ་ན་འདི་གློག་ཏུ་བཀོག་ཤིག་འདི་མ་བཀོག་ག་འདི་སྐོར་རྒྱག་འདི་ཞིག་སྤྲོ་གི་པ། གཞན་མ་ཉོ་ཉན་ཡོད་མ་རེད། གཞན་མ་ཡང་ཉོ་ཉན་ཡོད་མ་རེད། འདི་འདུག་སེ་འདི་ནང་ལོགས་བཀག་པ་རེད། འོ་འདི་ནང་ལོགས་བཀག་པ་རེད། འདི་ཡང་འདུག་སེ་བཀག་ཡག་བྱས། འདི་ཆུ་ཚོད་དེ་འཕྲོ་བརླག་བྱས་སོང་། ཆུ་ཚོད་དེ་ག་རེ་རེད། ཆུ་ཚོད་སྣུམ་ཆུ་ཚོད། ཨ་ལེ། འཕྲོ་བརླག་བྱས་འདུག་པ། ད་སྣང་དག་མི་འདུག་ད་འགྲོ། འགྲོ། འགྲོ། དེ་ཁང་པ་འདུག་ག་ལ། ཁང་པ་འདུག་ལ། ཁང་པ་ག་འདྲས་ཟིན་ན། ཁང་པ་ག་འདྲས་བྱེད་པ་དེ་དགོས་ན་འདུག་གསར་དགོས་ན་འདུག་རྙིང་པ་དགོས་ན་འདུག་སྐྱེ་བ་ག་འདྲས་བྱུང་བ་དེ། གསར་དེ་འདི་ལོ་སྒོ་ཕྱེ་རྒྱུ་རེད། ཨ་ལེ། རྙིང་པ་དེ་96ལོ་ནས་སྒོ་ཕྱེ་རྒྱུ་རེད། འདི་རྙིང་པ་དེ་གོང་ག་ཚོད་རེད། རྙིང་པ་དེ་180རེད་ཤག་གསར་པ། གསར་པ་260རེད་ཤག་འདི་ག་རེ་མི་གཅིག་བསྡད་ས་རེད་གཉིས་རེད། མི་གཅིག་བྱས་བཞུགས་ས་ཡོད་རེད། མི་གཉིས་བྱས་བཞུགས་ས་ཡོད་རེད། ད་ལྟ་མདུན་གྱི་གོང་ཚད་མི་གཉིས་བསྡད་འགྱོ་རེད། མི་གཅིག་བསྡད་འགྱོ་རེད། མི་གཉིས་བྱས། མི་གཉིས་བྱས་རེད། མི་གཅིག་བྱས་བཞུགས་ས་དེ་150རེད་ཤག་དེ་ག་རེ་ཁང་པ་རྙིང་པ་དེ་རེད་པས། ཨོ་ལ་རྙིང་པ་དེ། གསར་པ་དེ་ག་ཚོད་ཡིན། གསར་དེ་མི་གཅིག་བྱས་བཞུགས་ས་ཡོད་མ་རེད། མི་གཉིས་བྱས་བཞུགས་ས་རེད། ཨ་ནི་འདི་ག་རེ་ཡིན་ན་ཆུ་ཚ་པོ་རྟག་པར་ཡོད་རེད་པས། ཆུ་ཚ་པོ་ཆུ་ཚོད་24་ཡོད་རེད། ནང་ད་ཡོད་མ་རེད། ཨ་ནི་ཟ་ཁང་འདི་ག་རེ་འདི་དེ་མགྲོན་ཁང་ཁ་ལག་དང་དེ་འདྲ་ག་འདྲ་ཡིན་ན་ཟ་ཞལ་ལག་དེ་སྦུག་དེ་མཆོད་ནང་ནས་མཆོད་སུ་ཡོད་རེད། ཨ་ལེ། ད་ག་སྦུག་ད་ག་ཟ་ཆོག་ཆོག་རེད་པས། རེད་ལེ། ག་དུས་མཆོད་ནས་ག་རེ་ཡིན་ན་དེ་རྒྱ་ཟས་རེད་བོད་ཟས་རེད། དེ་རེད་ལེ། བོད་ཟས་དང་ཕྱི་རྒྱལ་ཞལ་ལག་འདུག་ལེ། ཨ་ལེ་ལགས་སེ། ང་དེ་ནས་མགྲོན་ཁང་ནས་མར་འགྲོ་ཕྱོགས་དེ་ལུས་ཡིན། འགྲོ་ཕྱོགས་བདེ་པོ་ཡོད་རེད། པོ་ཏ་ལ་འཐེན་ན་ནས་ཁ་ཐུག་འཐེན་ན་འགྲིག་རེད། དེ་ནས་ཇོ་ཁང་འཐེན་ད་ནས་ད་ནས་ཆུ་སྐོར་ནང་ད་ད་ང་ཇོ་ཁང་དགོན་པ་ད་ག་རེད། འདི་མགྲོན་ཁང་མོ་ཊ་དང་དེ་འདྲ་གཡར་ཡ་ཡོད་རེད་པས། མོ་ཊ་དང་དེ་གཡར་ཡ་ཡོད་མ་རེད། ཡོད་མ་རེད། ཨ་ཡག་པོ་བྱུང་། ང་རེ་རྩུབ་ཕྲུག་ཞིག་ཉོ་ཡོད། རྩུབ་ཕྲུག་ཨེ། རྩུབ་ཕྲུག་ཉོ་ས་ད་དུ་མ་ཅིག་ཡོད་རེད། ག་དེ་ཏོ། དེ་སུ་ད་ཉོ་དེ་བ་ང་མྱོང་ཡོད་ཅ་ལག་ཁྱེད། ང་མྱོང་མེད། ལ་རང་རྩུབ་ཕྲུག་དེ་རང་རྩུབ་ཕྲུག་བལྟས་ཚར་སོང་། ང་ཆུ་ཉོ་རུ་ར། ཆུ་ཨེ། ཉོ་རོགས་བྱེད་ཨ། འོ་རེད། སང་ཉིན། རྩུབ་ཕྲུག་དེ། ཨ་ལེ་འོ་རེད་ཟེར་ད་ཉ་ཡུག་ཤོ། ཉ་ཡུག་སྐོར་གཅིག་རྒྱབ་ཐམ་དེ་ཉོ་ང་ཡོང་ནི། སྐོར་གཅིག་འོ་རེད། ར། དེ་ཨ་ཙི་ང་རྩུབ་ཕྲུག་ཞིག་ཉོ་ཡོད་པས་ནི། རྩུབ་ཕྲུག་ཨེ། རྩུབ་ཕྲུག་ཉོ་ས་དུ་བ་ཞིག་ཡོད་རེད་ཤོད་ད། ངས་རང་ཁྲིད། དེ་ཡོད་རེད་ཤོད་ད། མ་རེད་ཅེ། ཤོད་ད། ཨ་ཙི་ང་རྩུབ་ཕྲུག་འཇམ་མེད་ད་འདྲེ་ལྟ་བུ་དེ་རེད་དེ། རྩུབ་ཕྲུག་ཡག་པོ་ཡིན་ན། འོ་ཙི། ཤོད་ད། རང་ཧ་ལས་རྩུབ་ཕྲུག་གོན་གི་ཡོད། ཨོ་རྩུབ་ཕྲུག་གོན་གི་ཡོད། རྩུབ་ཕྲུག་གྲོགས་ཡོད་ཏོ་གོན་ག་ང་ནི་འདི་གོན་ཆས་མཐོང་མི་འདུག་འདི་ཟུར་ཁང་གོམ་ར་ཨི་ཙུག་ལོ་ས་རན་ས་ཟབ་རེ་ལ་ཉེ་ཟུར་ཅི་ཆི་ཡིན། ཨ་ཙི། རྩུབ་ཕྲུག་འདི་ཡག་པོ་ཞིག་འདུག་ཨ། འདི་འཇམ་པོ། ད་ང་འདི་གོན་ག་སྤུ་གུ་ཟུར་བ་འདི་ད་དེ་འདྲ་རེད་ཤག་ཁྱེད་ཚང་། གོན་པ་ཡིན་ན་ཡང་ཡག་པ་རེད་ད། གོན་ན་ཡང་དྲོ་ཤི་བ་རེད། ཡིན་པས། ཨ་ནེ། ང་ཉོ་ནས་ཡིན་པས། ད་ཉོ་མི་འགྲོ་བསམ་ཆུ་ཉན་ག་འདྲ་ཆེ་བ་ཡིན་ན། ཚོང་གཉེར་ག་ཆེ། ཚོང་གཉེར། པཱ་ལགས་ཡིན་པས། རྩུབ་ཕྲུག་དེ་ཡག་པོ་ཞིག་འདུག་ཨ། རྩུབ་ཕྲུག་ཡིན། རྩུབ་ཕྲུག་དེ་ག་ཚོད་རེད། དེ་ག་ཚོད། རྩུབ་ཕྲུག་ལ་250། 250། ལགས། ཨ་ནེ། བལ་དེ་བྱང་བལ་རེད་ཡུལ་བལ་རེད། བལ་བྱང་བལ་རེད། རྩུབ་པོ་ཞིག་འདུག་ག་རེ། བྱས་ཙང་། དེ། བྱང་བལ་སོང་ན། བྱང་བལ་རེད་ལ། རེད། ཨ་ནེ། 250་ནས་བཅག་ཡ་ཡོད་མ་རེད། བྱས་ཙང་། བཅག་ཡ་250་ཏོག་ཙམ་བཅག་ཡ་དང་། ག་ཚོད། ག་ཚོད་བཅག་ཡ་རེད། 230་ཅིག 230། འདི་ག་ནས་ཐང་རྒྱུ་རེད། དེ་ལྷོ་ཁ། ལྷོ་ནས། ལྷོ་ག་ནས་རེད། གྲ་ནང་། གྲ་ནང་ནས། ཨ་ལེ་ཨང་། 230་ནས་བཅག་ཡོད་མ་རེད། ད་ཡང་བཅག་སོང་ན་ཨ་ཙི། 230་བཅག་ཡོད་མ་རེད། ད་ཡང་བཅག་སོང་ན་འདི་བཅག་ན་ང་མ་ཉོས་དེ་མི་ཡིན། ཨ་ལེ། 230་བཅག་ཡོད་མ་རེད། ད་འདི་བཅག་ན་ད་200་ཕྱིན་200་ཨ་ཙི། ད་200་ན་200་ན་ད་རྗེས་མ་ལས་ཁོང་ཚོ་ལས་ཉོ་ཡོད་ཀྱི་རེད། བྱས་ཙང་། ཨ་ལགས་སོ་ལགས་སོ། འོ་བྱས་ན། དེ་སྒོར་10། སྒོར་10་ལ། ཨ་ནི། སྒོར་10། དེ་ག་རེ་བཟོ་རྒྱུ་རེད། དེ་ག་རེ་ཨ་ཡིག་བཟོ་ཆང་རེད་ར། ཆང་གི་བཟོ་རྒྱུ་རེད། ཆང་ཆང་རྡོ་རྫོག་རྡོ། རྡོ་རྫོག་རྡོ་རྫོག་ཨ་ལེ། འདི་སྐྱིད་དེ། དེ་རྡོ་རྫོག་རེད། མཉམ་པོ་ཆ་རེད་པས། ཆ་རེད། དེ་རྡོ་རྫོག་ཚེ་རྒྱག་དེ་བྱས་དེ་བ་རི་བོང་དེ་དེ་བ། ཁྱི་གཉིས་དེ་ཁྱི་གཉིས་ཟེར་ཡོད་རེད། ཁོ་རང་ཚོ་ཟུག་པ། ཨ་ལེ། ཨོ་ཟི་ཟི་སུ་རེད་ཅེ་ཨེ། ཟི་ཟི་དང་ཞེ། ཟི་ཟི་ཟི་མ་རེད་བ་ད་དེ། ཨ་ལེ། ཟི་ཟི་དང་ཟི་ཟི་དང་ཞེ་དེ། ཁོ་ར་ཅེ་རེད། འདི་ཡག་ས་འདི་གང་འདི་ག་རེ་ཡིག་རེད། དེ་མ་ཎི། མ་ཎི། དེ་དངོས་གནས་བྱས་ན་ཁོ་རང་ཚོ་ཧ་གོ་རེད། ཁོ་རང་ཚོ་མ་རེད་ད། ཐིང་ཡིག་རྒྱག་གི་རེད། ཐིང་ཡིག་རེད་ཕྱི་རྒྱལ་དེ། ད་ལྟ་ཡོད་གོ། ད་དེ་ན་དེ་གས་དེ་རེད། གཡུ་སྔོ་ཁྲི་རེད་པས། གཡུ་སྔོ་ནི་རེད། གཡུ་སྔོ་ནི་རེད། ག་ཚོད་ཆུ་བ་རེད། དེ་25། 25་གཡུ་སྔོ་ནི་ཨེ། རེད། གཡུ་སྔོ་ནི་རེད་ལ་རེད་ར་འདི་ད། ར། ད་སྤྲོད་འདི་ཤོད་ད། དེ་གཡུ་སྔོ་ནི་རེད་འདུག་གས། ད་ཉང་ཉང་མ་རེད། ང་ཨི་ཀེ་ས་རེད་མ་ཚོ་ཅུང་མི་འདུག་དེ་ག་ཚོད་རེད། དེ་75། 75། དེ་སྐྱེལ་ལྟ་ཡ་རེད། སྐྱེལ་ལྟ་རེད། ཨེ་འུ་གཉིས་འདུག་འདྲ་འདུག་རེད། འདྲ་རེད། འདྲ་སེ། དེ་བཀྲ་ཤིས་རྟགས་བརྒྱད་རེད་ར། རེད། ཨ་ནི་དུང་དཀར། དུ། དུ་དཀར་སྤྲོ། ད་ནི་གནོད་པ་ཡག་སོ་ཅི། རེད། ད་ཚོང་ཅིག་རྒྱག་ཨ་ང་ས། ཡ་ཡ། ཨ་ལེ་གུ་ཨ། ཨོ་ཙི་དེ་གས་སི་དྲག་ལ་ཨ། སི་དངོས་འབྲེལ་རེད་པས། རེད། སི་དངོས་འབྲེལ། ཐན་ཟི། ཐན་ཡང་སི་ཟེར་ན། སི་ཐན་ཟི་ཟེར་ན་ད་ག་རེ་ཟེར་གི་རེད། དེ། ག་རེ་ཐན་ཡང་ཚོས་པའི་ཡིན་རྒྱུ་རེད། ཚོས་པའི་ཡིན། སི་གསར་པ་ད་ནི་གསར་པ་ཅིག་ཁ་དེ་ཤི་མ་བེད་བྱ་བ། དེ་རེད་དེ། སི་གཉིས་པ་དེ་མ་ད། ཅི་རེད། བྱུར་བཙོང་ཡག་རེད་ཨ་ཅག་ར་འདི། བྱུར་མི་འདུག་བྱུར་དངོས་གནས། དེ་གས་བྱུར་མ་རེད་པས། བྱུར་དངོས་གནས་ཟེར་གི་ད་དེ་བྱུར་དངོས་གནས་ཟེར་གི་ཡིན་ལ་མ་རེད་ད། བྱུར་ཆུང་ཆུང་དེ་གས་བྱུར་དངོས་འབྲེལ་མ་རེད་པས། ཨ་མོ་གཡུ་དེ་ཆེ་ལ། དེ་ཟི་ལིང་གི་གཡུ་དེ་རེད་པས། རེད། ཟི་ལིང་རེད། དེ་ཚོ་གཡུ་དངོས་གནས་དེ་རེད། རང་གཡུ་དངོས་གནས་དང་དེ་ཅི་འདྲ་མི་འདུག་དྲག་མ་དངོས་གནས་དེ་རང་དེ་གཉིས་གྲི་གཅིག་ཡིན་ད་དེ་དཀར་པོ་ཆགས་རེད། དེ་གྲི་གཉིས་ཡ་ཡོད་མ། ག་རེ་ཡོད་མ་རེད། དེ་གྲི་གྲི་གྲི་འདི་གྲི་སྦོག་ར། གྲི། སྦོག་ཐེག་མ་རེད། དེ་སྦོག་ད་རང་ལམ་སང་སྦོག་འགྲོ་རེད། དེ་གྲི་ཕར་ཐུང་མ་རེད། དེ་སྤོ་བ་ཞིག་བཏགས་བྱུང་མ་འགྲོ། དེ་ག་ཚོད་ར་ཅག་དེ་25་རེད། 25། ཅག་ཡོད་མ་རེད། ད་ཅག་ཞེ་དྲག་མི་འདུག་ཨ་ཅག་ཉིན་ད་ང་འགོ་བཟུང་ཡིན། ཚོང་འགོ་བཟུང་མ་ཞིག་དེ་རིང་། ད་ཡག་ཅག་སོང་ཨ་ཙི་ད། ཅི་ཙག་ཁེ། ད་ཡག་ཅག་སོང་ཡག་ཅག་སོང་། དངོས་གནས། ད་ཡག་ཅག་སོང་ཡིན། ད་20་མ་བྱེད་ཅང་བྱེད་ཅང་། ཅང་བྱེད་ཨ་ཙི་ཅང་བྱེད་ད་ཉོ་འགྲོ། ད་20་ཐམ་པ་ཅི། ད་ཅང་བྱེད་ཨ་ཙི་ཅང་བྱེད། ཅང་བྱེད་བཙོང་གི། ད་20་ཐམ་པ་ཅི་སྒོར་མོ་5་ད་རེད། ཨ་ཙི་ད་ཅང་བྱེད་སྒོར་མོ་5་རེད། ཅང་ང་རེ་འོང་འདུག་ཨ་ཅག་ཨ་ཙི་ཅང་བྱེད་ན་ང་ལམ་སང་ཉོ་གི་ཡིན་ནི། ཅང་བྱེད་ཨ། ད་25་ཅི། ཅང་བྱེད་ཅི། ཡ། ཉེ་གི་ཅི་ཟེར་ཡིན་གོ་25་ཟེར་ད། 20་ཐམ་པ་ཅི་ད། ང་འགོ་སོང་རེད་དེར་ཚང་ནི་མ་ཞིག་ད་20་ཐམ་ཅི་ནི་ཅི་རམ། དེ་20་ཐམ་ཏག་ཏག་ཡིན་ད་ཅི། ཨ་ཡ། ཚོད་རེད། རྒྱ་མ་སྒོར་15་རེད་ཨ་ཅག 15་ནས་ཡིན་དེ་ཡོད་མ་རེད། རྒྱ་མ་ག་ཚོད་ཟེར་ན། འདི་ག་ཚོད་ཡོད་ནས་ད་ག་ཉུང་ཡིན། 14་ཅན་རྣམས་དང་། དེ་ནས་ད་ག་ཉུང་ཡིན། འདི་ག་ཚོད་ཡོད་ནས་ད་ག་ཉུང་ཡིན། མར་རྒྱ་མ་ག་ཚོད་རེད། རྒྱ་མ་སྒོར་15་རེད་ཨ་ཅག 15་ནས་ཡིན་དེ་ཡོད་མ་རེད། རྒྱ་མ་ག་ཚོད་ཟེར་ན། འདི་ག་ཚོད་ཡོད་ནས་ད་ག་ཉུང་ཡིན། 14་ཅན་རྣམས་དང་། དེ་ནས་བྱས་སོང་། འདི་ཤི་ཀྱང་འདུག་རྒྱ་མ་ཡག་པོ་ཤི་ཀྱང་ན། ལས་སུ་གྱོན་རྒྱ་མ་བཞི་འདུག་བཞི་བཟོས་པ་ད་ག་ག་ཚོད་ཡོད་ཡོད་ཞིག་ད་ག་ག་ཚོད་ཡོད་ཡོད་ཞིག་རྒྱ་མ་གསུམ་དང་སྲང་བརྒྱད། གསུམ་དང་སྲང་བརྒྱད་ག་ཚོད་རེད། ད་ག་ཚོད་རེད་ཞིག་འདུག་གསུམ་དང་སྲང་བརྒྱད་བསྒྱུར་14། 53་དང་མོང་ཙེ་གཉིས་རེད། མོང་ཙེ་གཉིས་གཡུག་བྱུང་། ལགས་སེ། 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 ལགས་ཨ་ལེ་བ། ཊོ་མ་ཊོ་ལ་ག་ཚོད་རེད་ལ། སྒོར་མོ་གཅིག་རེད་ལ། སྒོར་མོ་གཅིག་ནས་ཡོང་གི་ཡོད་མ་རེད། ཡོང་གི་མི་འདུག་ལ། ཏིག་ཙི་ཞིག་ཅན་ད་ང་མང་པོ་ཉོ་གི་ཡིན། མོང་ཙེ་བརྒྱད་གནང་ལ། མོང་ཙེ་བརྒྱད་ནས་ཡོང་གི་ཡོད་མ་རེད། མོང་ཙེ་བརྒྱད་གནང་གི་མི་འདུག་ལགས་སེ། ང་གིག་ཤོག་ཅང་ང་འདི་རྒྱ་མ་ཞིག་རྒྱ་མ་ཡག་པོ་ཞིག་རྒྱག་ན་ཨ། ལགས་སེ། རྒྱ་མ་གང་། སི་ས་རྒྱ་མ་ཏོ། ལགས་སེ། སོ་ལོ་སྔོན་པོ་ག་ཚོད་རེད། སོ་ལོ་སྔོན་པོ་སྒོར་མོ་གཅིག་རེད་ལེ། སྒོར་མོ་གཅིག་ནས་ཡོང་གི་ཡོད་མ་རེད། ཡོང་གི་མི་འདུག་སོ་ལོ་སྔོན་པོ། སོ་ལོ་སྔོན་པོ་རྒྱབ་ཅིག་ཞིག་རྒྱག་ན། ལགས་སེ། རྒྱབ་ཅིག་མེད་འགྲོ། ལགས་སེ། སྲང་བདུན་དུ་སྐོར་བས་ལེ། སྲང་བདུན་ལགས་སེ། སྲང་བདུན་ག་ཚོད་རེད། སྒོར་མོ་གཅིག་རེད། སྒོར་མོ་གཅིག་སྲང་བདུན་ལ་སྒོར་མོ་གཅིག་ལ། རྒྱ་མ་གང་ལ་སྒོར་མོ་གཅིག་རེད་ར། ཨ་ལ་འོ་རེད། ཨ་ནི་རྒྱ་མ་གང་རྒྱག་ན་འགྲིག་པ་འོ་ན། ལོ་རེད། རྩིས་ནོར་སོང་ཨ། རྒྱ་མ་གང་ཡོད་མ། རྒྱ་མ་གང་། ད་ག་ཚོད་རེད། སྒོར་མོ་གཉིས་དང་མོང་ཙེ་དྲུག་རེད། སྒོར་མོ་གཉིས་དང་མོང་ཙེ་དྲུག་ལོག་རེད་ད། རྫུན་མ་ཞིག་གནང་ག་རྫུན་མ་དེ་ལོག་འདག་རེད་བ། ཞུ་ཨོ། ལོག་ཨོ། ད་དེ་ད། གྲུ་བཞི་ཚ་དྲགས་འདུག་ཨ། རེད་ཤག་ཉན། དེ་སྙིང་རྗེ་མོ་ཞིག་འདུག་ཨ། ཡང་དེ་སྣུམ་དྲགས་འདུག་ཏེ། སྣུམ་དྲགས་འདུག་ཨ། དེ་རི་མོ་དེ་སྙིང་རྗེ་པོ་རེད་འདུག་འོ་རེད་ཤག་རི་མོ་སྙིང་རྗེ་མོ་ཞིག་འདུག་དེ་ལས་ཨ་ཙི། དེ་སྣུམ་དྲགས་ཤག་སྣུམ་དྲགས་འདུག་ཨ། སྣུམ་དྲགས་ཤག་ཨིན་གྱི། དེ་ད་ཕུ་བོ་ཟེར་སྙིང་རྗེ་མོ་ཅིག་ཡང་བྱས་ཙང་རང་བུ་མོ་ཆུ་བཟུང་མེད་ད། ངའི་བུ་མོ་འདི་མི་འདུག་མེད་པ་ད་ལྟ། གནས་གཅིག་བཟོས་ཤག་ད་ལྟ་དེ་ག་ཙམ་ཞིག་སྤུ་གུ་ཚོ་གོན་ཡག་ཆུ་བཟོས་ན་ཏག་ཏག་རེད། བྱས་ཙང་ད་ང་ཞུ་བ་སོང་ཨ་ཡིན་ད། དེ་རིང་དུས་ཚོད་མི་འདུག་སྙམ། ངས་རང་ཆུ་ལྟོས་ད་དེ་ནས། འདི་ག་འདྲ་འདུག་དེ། འོ་ས་སྙིང་རྗེ་མོ་ཞིག་འདུག་འདི་སྙིང་རྗེ་མོ་སྙིང་རྗེ་མོ་ཞིག་འདུག་ཡིན་ནའི་པང་གདན་དེ་ཨ་ཙི། པང་གདན་གཞན་དག་ཞིག་དེ་ཆེན་འགྲོ་བར་ར། བྱས་ཙང་། ཨ་ནི་རས་དེ་ཕྱི་མིག་བལྟས་ན་སོང་། འོ་རེད། བརྙན་ཕབ་བཏང་ར་ད། ངས་ཚད་ཞིག་འོ་རེད། རང་ཚད་ཞིག་གི་ད། དེ། དེ་ཆུ་སུ་སྙིང་རྗེ་པོ་བྱོས་མི་འདུག་དེ། འོ་རེད་ཤག་སྙིང་རྗེ་མོ་ཞིག་འདུག་དང་། ད་གོང་ཚད་ཞིག་གིས་བྲིས་ན། བྱས་ཙང་དེ་སྙིང་རྗེ་པོ་འདུག་ཨ། སྙིང་རྗེ་མོ་ཞིག་འདུག་དོན་གོང་ཏག་ཏག་བྱས་མི་འདུག་ཐུག་ལུས་ད་བྱས། འོ་རེད་ཤག་ཕྱུ་པ་དེ་ག་ཚོད་རེད། ཕྱུ་པ་དེ་250་རེད། 250་ནས་ཡན་དེ་དེ་ཟེར་མ་རེད། 250་ནས་230་ལ་བརྗེ་གི་རེད། མ་རྩ་དེ་ཏོག་ཙམ་སྣུམ་དྲགས་མི་འདུག་བུ་མོ་ཁྱེད་རང་། ཨ་ནི་ཚོས་གཞི་ཡང་ ཏོག་ཙམ་སྣུམ་དྲགས་རེད། ཁྱེད་རང་ཚོ་འདྲ་བོ་ནང་བཞིན། ཏོག་ཙམ་སྣུམ་དྲགས་རེད་དེ། ཨ་ནི་ཆེ་བ་དེ་འདྲས་ཞིག་གི་སོང་ནས། ཅི་དེ་དེ་མི་འདུག་ཕྱུ་པ་དེ་འདྲས་ཅིག་གི་སོང་ནས་སྙིང་རྗེ་མོ་ཡོད་རེད། དེ་ལ། འོག་འཇུག་ཅིག་ཕེབས་ཀྱི་ར་དེ་གང་ལ། པང་གདན་ཅིག་ཕེབས་པས་ནི་ཡག་པོ་ཞིག་ཆགས་ཀྱི་རེད། དེ་ཤ་མང་ཆེ་ག་དེ་འདྲས་བཟོ་དགོས་རེད། ཡང་ཏིང་གུ་ཡང་དེ་ཕེབས་ཀྱི་རེད། གོས་ཆེན་རང་གི་འོག་འཇུག་དེ་གང་གོས་ཆེན་རང་གི་འོག་འཇུག་ལ། དེ་སྙིང་རྗེ་མོ་ཆགས་ཀྱི་རེད་དེ་འདྲས་བཟོ་བས། དེ་ནས་ཅི་མ་བཏང་ན་ད། ཁ་ཐུག་བཏང་ན་ད། སྙིང་རྗེ་མོ་ཞིག་ཆགས་ཀྱི་རེད། དེ་ལ་གོས་ཆེན་རང་འོག་འཇུག་ཅིག་ཕེབས་ན། ཕྱུ་པ་ཕུད་ཡོད་ཕུད་མེད་ལ་འགྲོ་གི་རེད། ཕྱུ་པ་ཕུད་དུས་ཡོང་རྒྱུ་ཡོད་དུས་ཕུད་དུས་མེད་རྒྱུ་ཡོད་རེད་བ། དེ་འདྲས་ལ་འགྲོ་གི་རེད། ཡང་ཏིང་གུ་ལ་པང་གདན་ཡང་། ཚོས་གཞི། སུ་ཚུབ་ཚུབ་ཞིག་མ་རེད། ཨ་ནི་ཁྱེད་རང་ཕྱུ་པ་དེ་དེ་འདྲས་ཅིག་བཏང་ན་ད། དེ་པང་གདན་ཡག་པོ་བྱུང་འགྲོ་རེད་དེ་འདྲས། རེད་ཤག་དོ། ཡང་འོག་འཇུག་ཁོ་ར་འདྲ་བོ་སེ་ཙི་ཙི་ཅིག་ཕེབས་ན་ཡང་ཡག་པོ་ཞིག་ཆགས་ཀྱི་རེད། ཕྱུ་པ་འདི་ཅིག་བཟོས་ན་ཕྱུ་པ་དེ་བཟོ་བ་ཡིན་ན་330་རེད་ཤག 330། ཡིད་ཐག་ཅིག་བཟོ་བ་ཡིན་ན་510་རེད་ཤག 510། 480་ལ་ཕུལ་གྱི་རེད། 480་ལ། ལའོ། འོག་འཇུག་དེ་འདྲས་ཅིག་ཕེབས་ཀྱི་རེད། འོག་འཇུག་འོག་འཇུག་དེ་འདྲས་ཅིག་ཕེབས་པ་ཡིན་ན་ཏོག་ཙམ་ཧ་ར་འགྲོ་གི་རེད། ཡང་། འོ་དོ། འོག་འཇུག་དེ་འདྲས་ཅིག་ཕེབས་ཀྱི་རེད། དེ། སྙིང་རྗེ་མོ་ཆགས་ཀྱི་འདུག་ལོ་ཆུང་ཆུང་རང་ཆགས་ཀྱི་རེད། ལོ་ཆུང་ཆུང་གི་ཆུ་ཡ་ཆགས་ཀྱི་རེད། ཡང་པང་གདན་དེ་འདྲས་ཅིག་ཕེབས་ན་ཡིད་ཐག་རང་ཆགས་ཀྱི་རེད། དེ་ཆ་འགྲོ་ཐག་བཅད་པའི། པང་གདན་ཟེར་བའི་ནི་དེ་རེད་ཤག 260། པང་གདན་བྱས་འོག་འཇུག་ཕྱུ་པ་གང་ག་པང་གདན། པང་གདན་ལ་260་བྱས་སྐྱ་ཡ་མེད་པ་240་རེད། དེ་ནས་ཕྱུ་པ་ཡིད་ཐག་ལ་དེ་རེད་ཤག 510་ཟེར་ནས་480་ལ་ཕུལ་བ་རེད། 480་ལ་ཕུལ་བའི་ནི་དེ་རེད་ཤག 480་ལ་ཕུལ་བའི་ནི། 480་བྱས། དེ་ག་200། ཤུགས་རྒྱག་60་བྱས། དེ་རེད་ཤག 740། 740། དེ་ལས་བྱ་ཡ་མི་འདུག་དེ་ནས་ཅི་བྱ་ཡ་མ་རེད། བྱ་ཡ་ཡོད་མ་རེད། དེ་ནས་ཏིང་ཙེ་བཟོ་གི་རེད། བཟོས་པས་ན། ང་ཚོ་བཟོ་གི་རེད། ལ། ག་དུས་སླེབས་ཡ་ཡིན་ན། ཉི་མ་གསུམ་ཞིག་སླེབས་ཐུབ་རེད། ཉི་མ་གསུམ་ཞིག་ས་ཞིག་ལ། གཅིག་བཟོས་ན། འདི་ཅི་བཟོ་ཡིན། སུ་ལ་བཟོ་དགོས་ན་ཁྱེད་རང་བཟོ་ཡིན་པས། ངས་ཚད་ཞུ་ག་ལགས་སེ། ཚད་ཞུ་ཡིན། ཨ་ནི་ཁྱེད་རང་མིང་ག་རེ་ཟེར་གྱི་ཡོད། སྒྲོལ་དཀར་ཟེར། འདི་ཅི་སྒྲོལ་དཀར་ཅི་རང་། སྒྲོལ་དཀར་ཅི། ཞུ་ཨ། ལགས་སེ། སྤུན་པ་དགུ་ཆེ། རིང་པོ་ཞུ་དང་། ལགས་སེ། ཏོག་ཙམ་དམ་སི་སི་བཟོ་ག་དེ་གཉིས་རྒྱག་ག་ཡོད་རེད། ལགས་སེ། ཏོག་ཙམ་དམ་པོ་ན་ཞིག་བཟོ་ན་གཉིས་རྒྱག་ག་ཡོད་རེད། 28་བྱས། སྐེད་པ་ཏོག་ཙམ་ཕར་བཟོ་ག་སྐེད་པ་ཏོག་ཙམ་ཕར་བཟོ་ག་ལགས་སེ། 22། གཏིང་ག་དེ་ལས་དེ་ཚོ་མཐོ་ཙམ་ཡོད་པས། སི་སི་སི་མཐོ་ཙམ། ལགས་སེ། མཐོ་ཞུམ་དེ་གོང་དུ་མི་འདུག་ལགས་སེ། ཡང་ཤ་ཏང་ཆེ་བ་བྱུས་དུས་གཏིང་ག་དེ་ཚོ་མཐོ་ཙམ་བྱུས་ན་གཉིས་རྒྱག་ག་ཡོད་རེད། ལགས་སེ། 45་རེད་ཤག་ཨ་ནི་དངུལ་ད་ལྟ་དེ་འདྲ་ཆགས་རེད། ལོ། དངུལ་དེ་དེ་བཞག་དངུལ་གཡར་སྐྱིན་བཞག་ན་འགྲིག་རེད། ལགས་སེ། གཡར་སྐྱིན་བཞག་ན་འགྲིག་རེད། ཡང་པེ་ཤ་གང་ག་སྤྲད་ན་འགྲིག་རེད། ལགས་སེ། ཕུ་ཐུང་དེ་ད་ག་སེ་བཟོ་ག་གོང་དུ་ཆི་དེ་ག་ལགས་སེ། མགོ་མཇུག་དེ་ག་བྱས། མགོ་མཇུག་དེ་འདྲ་བྱས་གླིང་ཚ་ཕར་བླུག་ཡ་བཟོ་གི་ར། ལགས་སོ། ཕར་ལོག་ཡ། དེ་ཕར་ལོག་ཡ་དེ་བཟོ་གི་ར། ལེ་ཚན་དེ་འདྲ་ཕར་སྟོན་རྒྱུ་དེ་བཟོ་ག་སྟོན་ནས་གཉིས་རྒྱག་ག་ཡོད་རེད། ཕ་གི་ནང་ད་འགྲོ་གི་རེད། དེ་འདྲ་ལ། དེ་འདྲས། དེ་འདྲས་བཟོ་ནས་ཕར་སྟོན་བྱས་པ་ཡིན་ན་དེ་འདྲས་བྱས་བསྡད་ཀྱི་རེད། ཡག་པོ་ཞུ། ཨ་ལས་འདུག་ཟེར་ཡ། མ་རེད། ད་དེ་ཁྱེད་རང་དེ་སྐྲ་བོ་རེད་བ། ཁྱེད་རང་དེ་སྒོར་གཞས་རེད་བ། སྒོར་གཞས་ཡིན་ཙང་སྒོར་གཞས་མཐུག་པོ་ཡིན་ཙང་དེ་འདྲས་ཕར་སྟོན་བྱས་བྱུང་ན་ཡག་ག་ཡོད་རེད། དེ་འདྲས་བྱས་མར་བསྡད་བྱེད་ག་ཡོད་རེད། ལགས་སོ། འོ་འདི་ཟེར་ར་ན། གཞུག་གུ་དེ་འདྲས་ཅིག་དེ་འདྲས་ཅིག་རྒྱག་ཡ་བྱེད་བ། དེ་འདྲས་ཅིག་རྒྱག་ན་ཡག་པོ་ཞུ་གི། ལགས་སོ། འོ་འདི་ཟེར་ར་ན། ལགས་སོ། ཨ་ནི་དེ་རེད་ཤག་740། ཨ་ནི་གཡར་ཆེན་ག་ཚོད་བཞག་རེད། ག་ཚོད་བཞག་ན་ནི་འགྲིག་རེད། ལགས་སོ། ག་ཚོད་བཞག་ན་ག་740ཅིག་གཡར་ཆེན་100ཙམ་བཞག་ན་འགྲིག་རེད། ལགས་སོ། ལགས་སོ། དེ་འདྲས་བཞག་ན་འགྲིག་རེད། ལགས་སོ། ཨོ་ཡ། ལགས་སོ། ཉི་མ་གསུམ་བཞི་ཙམ་ཞིག་ཕེབས་ན་ཚར་གི་རེད། ལགས་སོ། ལགས་སོ། ཡང་ཐག་ཆོད། ཕེབས་ཨ། ཕེབས་ཨ།